སྒོམ་རྒྱག་དུས་ཙང་ནས་ཨ་ནི་ལུས་ཀྱི་འདུག་སྟངས་དེ་ཁྱད་པར་ཡོད་རེད། ལུས་དྲང་པོར་ཡར་བསྲངས་པ་ཡིན་ན། ལུས་འདྲོངས་ན། རྩ་འདྲོངས། རྩ་འདྲོངས་ན། ཅིག་རྩའི་ནང་ལ་ཡ། ཨ་ནི་ཅིག་ཨེ་ནར་ཇི་ཟེར་ནའི་འདྲ། དེ་འདྲའི་བ་ཅིག་འགྲོ་ཡ་དེ་ཚོ་བྲལ་ཏེ་ཅིག་མོར་བེ་ལེན་སི་ཆ་མཉམ་པ་ཡོང་ཡ། ས་དེ་འདྲ་ཡིན་དུས་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ནས་བཤད་དེ་ཡ། ད་དེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སྐྱིལ་ཀྲུང་བྱེད་པ། དེ་ནས་ནི་ལག་མཉམ་བཞག་ནམ་རྒྱུན་ཡང་འདི་གཡས་པ་སྒང་བྱས་གཡོན་མ་འོག་བྱས། ལག་མཉམ་བཞག་ཨ་ནི་མཐེ་བོང་གཉིས་འདུག་སེ་སྤྲད། ཨེ་འདུག་ལྟེ་བ། ནེ་བུལ་ཟེར་བ་རེད། ནེ་བུལ། ལྟེ་བའི་ཐད་ཀར་ལ་ཡ་འདུག་བྱས། ཨ་ནི་གྲུ་མོ་གཉིས། འདུག་ཚུར་བཅུམ་པ་ཡི་མེད་པ་བྱས། དེ་ལྷུག་པོ་བྱས་བཞག་སྒལ་ཚིགས་མདའ་ལྟར་བསྲངས། དེ་ནས་མགྲིན་པ་ཅུང་ཟད་དུད། སོང་། ཨ་ནི་ལྕེ་རྩེ་དེ་རྐན་ལ་ཡ་སྦྱར། ལྕེ་རྩེ་རྐན་ལ་སྦྱར། མཆུ་ཏོ་དང་སོ་རིང་པོ་ལ་བཞག་མཆུ་སོ་རིང་པོ་ལ་བཞག་མིག་སྣ་རྩེར་ཕབ། ད་ནམ་རྒྱུན་ཡང་ཅིག་སྨོན་ལམ་འདྲ་ཞིབ་དྲག་པོ་རྒྱབ་པའི་ཁ་ཐུག་ལ་སྤྱིར་བཏང་མང་པོ་ཅིག་མིག་བཙུམ་བྱས་བྱེད་ཀྱི་འདུག་པ། དེ་ཡག་པོ་ཡོད་མ་རེད། མིག་གདངས་བསྡད་ན་ཡག་ཡོད་རེད། མིག་གདངས་བསྡད་ན་ཡིད་ངོ་དང་དབང་པོའི་ཤེས་པ། མིག་གི་དབང་པོའི་ཤེས་པ་དང་ཡིད་ངོ་གཉིས་པོ་དེ་ཁ་བྲལ་ཡག་དེ་ལས་སླ་འདུག་ག་མིག་བཙུམ་ན་ཅིག་ནག་ཐུམ་མེ་བསྡད་བསྡད་མཁན་ཞིག་བསྡད་འདུག་ག་མིག་མ་བཙུམ་པ་བྱས། ཡིན་ནའི་མིག་གིས་མཐོང་བསྡད་ཡག་དེ་རྦད་དེ་ཨིག་ནོར་བྱས། མིག་གིས་མཐོང་བསྡད་ཡག་དེ་ཁྱོན་ནས་རྩིས་མེད་བྱས། ཨ་ནི་ཡིད་བློ་རྐྱང་རྐྱང་ལ་བསམ་བློ་བཏང་། དང་ཡིད་བློ་རྐྱང་རྐྱང་ལ་བསམ་བློ་བཏང་ནས་སྐབས་སུ་བབ་པའི་དམིགས་རྟེན་ད་ལྟ་འདི་ཐུབ་དབང་སྐུ་གསུང་གི་འདུག་ག་ད་དམིགས་རྟེན་འདྲ་མི་འདྲ་ཡོད་རེད། ད་ལྟ་ཐུབ་དབང་སྐུ་ལྟ་བུ་ཅིག་གསལ་བཏབ་པ་ཡིན་ན། ཡིད་ངོ་ལ་ཤར་བསྡད་པའི་ཐུབ་དབང་གི་སྐུ་དེ་ཡིད་ངོ་ལ་ཤར་བྱས། མིག་གི་ཤེས་པ་དེ་རྦད་དེ་སྣང་མེད་ལ་བཞག་ག་མཐོང་ག་མཐོང་ན་མ་མཐོང་དེ་སྣང་མེད་ལ་བཞག་མིག་བཙུམ་ན་ནག་འུར་ཞིག་འདུག་ག་དེ་མེད་པ་བྱས། རིག་པ་དྭངས་ཤིག་དགོས་ཀྱི་ཡོད་རེད། ཨ་ནི་ཡིད་བློ་དང་དབང་པོའི་ཤེས་པ་གཉིས་རྦད་དེ་ག་ཚོད་རེད། ཁོ་དབྱེ་མཚམས་དེ་ཕྱེ་ནས་དབང་པོའི་ཤེས་པ་ལ་ཡ་ཁོ་རྩིས་མེད་བྱས། ཨ་ནི་ཡིད་བློ་ལ་ཤར་བསྡད་པ་དེ་དྲན་པས་བཟུང་ནས་འདུག་ཟེར་ད་ཤར་ཤར་བྱེད་དགོས་འདུག་ག་བྱས་ནས། ད་སྤྱིར་ཞི་གནས་ཀྱི་དམིགས་པ་ལ་ཡ། ཇི་སྙེད་པའི་ཆོས་དང་ཇི་ལྟ་བ་དང་། ཇི་ལྟ་བ་སྟོང་ཉིད་ལ་དམིགས་ནས་ཞི་གནས་འགྲུབ་ཡ་ཡོད་རེད། ཡང་ཇི་སྙེད་པའི་ཨ་ནི་ཅིག་ཕྱི་རོལ་གྱི་ཆོས་དེ་འདྲ་ལ་དམིགས་ནས་ཞི་གནས་འགྲུབ་ཡ། ཡང་ནང་གི་ལུས་ཀྱི་གནས་དེ་འདྲ་ལ་ཡ་ཡང་དམིགས་པ་གཏད་ནས་སྒོམ་ཡ་ཡོད་པ་རེད། ཞི་གནས་འགྲུབ་ཡ་དམིགས་པ་ཡོང་གི་ཡོད་རེད། ཡང་ད་གིན་ཡི་གེ་ཡིད་དྲན་པ་ཉེར་བཞག་ཟེར་ལབ་པ་ནང་སེམས་དྲན་པ་ཉེར་བཞག་ཟེར་ལབ་པ་ནང་བཞིན། སེམས་ཁོ་རང་སྒང་ལ་བློ་རྩེ་གཅིག་ཏུ་གཏད་ནས་འདུག་བྱས་བསྡད་བསྡད་ན་སེམས་ལ་དམིགས་པའི་ཞི་གནས་འགྲུབ་ཀྱི་ཡོད་རེད། ཨ་ནི་རིམ་པས་ཀྱི་ཅིག་སྟོང་ཉིད་ཀྱི་གོ་བ་ཡག་པོ་ཡོད་པ་ཡིན་ན་སྟོང་ཉིད་ལ་དམིགས་ནས་ཞི་གནས་འགྲུབ་ཡ་ཡོང་གི་ཡོད་རེད། ཡང་སྔགས་ཀྱི་གཞུང་ནས་ཨ་ནི་ལུས་ལྷ་སྐུ་བསྒོམས་ནས་ཡང་དེ་ལ་དམིགས་ནས་ཞི་གནས་འགྲུབ་ཡ་ཡོང་གི་ཡོད་རེད། ལྷ་སྐུའི་གནས་བྱེ་བྲག་པ་དེ་འདྲ་ལ་དམིགས་ནས། དཔེར་ན་ཡེ་ཤེས་ཀྱི་སྤྱན་ལྟ་བུ་གཅིག་པུ་ལ་ཡང་དམིགས་པ་རྩེ་གཅིག་ཏུ་གཏད་ནས་ཞི་གནས་འགྲུབ་ཡ། ཡང་གནས་སོ་སོ་ལ་ཡང་ས་བོན་དང་ཕྱག་མཚན་དེ་འདྲ་བཀོད་ནས། དེ་ལ་དམིགས་པ་གཏད་ནས་ཞི་གནས་འགྲུབ་ཡ། དེ་འདྲ་ཡོང་གི་འདུག་བ། བྱས་ན་འོ་ད། དེ་ལྟ་བུའི་ད། ག་སོགས་རེ་བོད་ཀྱི་སྒོམ་རྒྱབ་ཡོང་དུས་ཙ་ནས་སྔོན་ལ་སེམས་པས་ཅིག་ག་སོགས་རེ། ཅིག་དགའ་མི་དགའ། དེ་འདྲས་ཀྱི་ཅིག་བདེ་སྡུག་གི་ཅིག་ཚོར་བ་རོ་ཅིག་ཡོད་བསྡད་པ་འདྲ་ཡོད་པ་ཡིན་ན། ཨེ་ནི་སྔོན་ལ་རླུང་ཆམ་ལ་ཕབ་ཡ་ཟེར་ཡ་དེ། ད་དབུགས་འགྲོ་འོང་རྐྱང་རྐྱང་ལ་བསམ་བློ་བཏང་། བསམ་བློ་གཞན་དག་ག་གེ་མེད་པ་བྱས། དབུགས་ད་མར་བཏང་གི་ཡོད། ད་ཡར་ཡོང་གི་ཡོད། མར་བཏང་གི་ཡོད། ཡར་རྔུབ་ཀྱི་ཡོད། ད་ཡར་ཕྱིར་ཡོང་གི་ཡོད། ནང་ལ་རྔུབ་ཀྱི་ཡོད་བསམ་པ་དེ་རྐྱང་རྐྱང་ལ་བློ་གཏད་པ་མ་གཏོགས་བསམ་བློ་གཞན་དག་ཁྱོན་ནས་མེད་པ་བྱས་བྱས་འདུག་བྱས་ནས་ཅིག་གྲངས་ཀ་21་དབུགས་འགྲོ་འོང་ཁུག་པ་གཅིག་ཏུ་བསྡོམས་པའི་གྲངས་ཀ་21། རྐྱང་རྐྱང་འདུག་བསམ་བློ་བཏང་པ་ཡིན་ན་བློ་ཏོག་ཙམ་མ་ཡང་ཅིག་བློ་བཏང་སྙོམས་ཆགས་ཏེ་ད་གིན་བློ་ཅིག་ཟང་ཟིང་གི་རུ་བྱས་ཅིག་དགའ་སྡུག་ཚོར་བ་རུ་བྱས་ཅིག་ཡོད་བསྡད་པ་འདི་མར་སེམས་སྙོམས་པའི་བཟོ་རུ་བྱས། དེ་སྙོམས་པའི་རྗེས་ལ་ཨེ་ནི་སྐབས་སུ་གང་བབ་ཀྱི་དམིགས་པ་འདི་བློ་ལ་ཤར་བ་བྱས། དམིགས་རྟེན་འདི་བློ་ལ་ཤར་བ་བྱས། ཡིད་ངོ་ལ་ད་ལྟ་ཡིད་ངོ་ལ་ཤར་བ་བྱས། ཨོ་དེ་ལ་ཨེ་ནི་སེམས་ལྷན་ནེ་བཞག་རྒྱུ་རེད། ད་ཨ་མདའ་དེ་དེའི་གཤམ་ལ་འདྲ་གསུངས་པ་ནང་བཞིན་བྱས། དཔེ་ཆ་ནང་ལ་ཡང་གསུངས་པ་ཡོད་ནང་བཞིན་བྱས། ཐུབ་དབང་སྐུ་ཞིག་ལ་དམིགས་པ་ཡིན་ན། ཐུབ་དབང་སྐུ་ཆེན་པོ་མེད་པ་བྱས། རེད་པ། ཅིག་ད་ཕལ་ཆེར་ཆེ་ཆུང་ཨིན་ཅི་1་ཙམ་ཅིག་དཔེ་འདི་ག་ཅིག་ཆུང་ཆུང་ཅིག་དེ་ཧ་ཅང་དཔེ་གསལ་བ། དཔེ་འོད་འཚེར་བ་ཅིག་ད་མདུན་ལ་ཡང་ཕྱི་ལ་གསལ་བཏབ་པ་ཡིན་ན་ནི། ཨེ་ནི་རང་ཉིད་ཡོད་སའི་མདུན། ཕར་ཅིག་ཡར་ཌི་2་ཙམ། ཅིག་ཕི་ཊི་4་ཙམ། མཐོ་དམན་འདི་སོ་སོ་སྡོད་སའི་མིག་གི་སྨིན་མཚམས་ཀྱི་ཐད་ཀར་དེ་འདྲའི་ཅིག་ལ་ཡང་ཨེ་ནི་ཐུབ་དབང་སྐུ་ཨིན་ཅི་1་ཙམ་ཅིག་གིས་ཤིན་ཏུ་འོད་གསལ་བ་དེ་འདྲའི་ཅིག་བསམ་བཏང་། ད་དེ་བློ་ལ་ཡ། དེ་བས་ག་སོགས་རེ་ཕ་གིའི་བློ་ལ་ཤར་བ་བྱས་ཡིད་བློ་ལ་ཡ། ད་དེ་སྒང་ལ་བློ་ལྷན་ནེ་བཞག་རྒྱུ་རེད།